ཕྱི་ལོགས་ལ་མ་གཞི་རིག་གནས་སྤེལ་འགྲོ་དེ་ཉིད་མང་ཆེ་ཤོས་བླ་མ་གྲྭ་བ་རེད། མི་སྐྱ་ཡོད་མ་རེད། ཧ་ལམ་ཡོད་མ་རེད། བླ་མ་གྲྭ་བའི་ཁ་ལ་གསུང་ཡག་དེ་ད་རྦད་དེ་རྒྱ་གར་བཀའ་དྲིན་ཆེན་པོ་ཡིན་ར། སངས་རྒྱས་བཀའ་དྲིན་ཆེན་པོ་ཡིན་ར། དེ་བཤད་བསྡད་ཀྱི་རེད་བ། དེ་བཤད་བསྡད་དུས་ཙམ་པ་འཛམ་གླིང་ཁྱོན་ཡོངས་ལ་བོད་ཟེར་ཡག་གི་གང་ལྟར་བོད་ཀྱི་རིག་གཞུང་ནང་ལོགས་ཀྱི་ཐ་ན་དཔེ་ཆ་ཅིག་མཐོང་པ་ཡིན་ན་འོ་ད་རྒྱ་གར་ནས་བྱུང་གི་ཡིན་གྱི་རེད་ད། འོ་དེའི་གི་བག་ཆགས་ཡོད་རེད། ད་ལྟ་ཡང་ཡོད་རེད། ད་ལྟ་ཡང་ཡོད་རེད། དེའི་བག་ཆགས་དེ་ཤུགས་ཆེན་པོ་སླེབས་བསྡད་རེད། བྱས་ཙང་དེ་ཡིན་དུས་ཙམ་པ་ཨེམ་རི་ཁི་ཟེར་ཡ་དེ་གི་རྒྱུད་བཞིའི་ལེའུ་རེ་རེ་བཞིན་ཞིབ་འཇུག་ཅིག་བྱས་ཡོང་དུས་ཙམ་པ་ཁོ་རང་གི་ག་རེ་རྙེད་པ་རེད་ཟེར་ན། འོ་ད་ཆ་ཚང་རྒྱ་གར་ནས་ཨེ་ཡིན་ན་བསམ་བསམ་དེ་འདྲའི་གི་དོགས་པ་ཟ་ཡ་རེད། དཔེར་ན་ང་རང་ཚོ་གི་བོད་ཀྱི་གསོ་བ་རིག་པའི་ནང་ལ་དོན་ལྔ་སྣོད་དྲུག་ཟེར་ཡ་དེ་འདྲ་ཡོད་རེད་པ། ཨ་ནི་ཕྱི་མ་རྒྱུད་ནང་ལོགས་ལ་ས་ཆུ་མེ་ཤིང་མེ་ས་ཆུ་ཆུ་ལྔ་ཟེར་ཡ། ཁམས་ལྔའི་འབྱུང་བ་ཟེར་ཡ་བརྩི་ཡ་ཡོད་རེད་པ། དེ་ཚོ་ཡོངས་རྫོགས་ཀྲུང་ལུགས་གསོ་རིག་དང་འདྲ་པོ་ར་ཅིག་ཡིན་དུས་ཡོངས་རྫོགས་རྒྱ་གར་ཨེ་ཡིན་བསམ་བསམ་གི་དོགས་པ་དེ་འདྲ་ཟ་མྱོང་ཡོད་རེད། ཁོ་རང་སྐབས་ལ་དོགས་པ་ཟ་གི་ཡོད་རེད་མ་གཏོགས་བརྒྱ་ཆ་100་མ་རེད་ད་ལབ་ཤེས་པ་མ་རེད་ད། ད་དེ་ནས་རྒྱ་གར་མཁས་པ་བྷ་ག་ཝ་ཏ་ཤ་ཟེར་ཡ་ཅིག་སླེབས་རེད། ཅིག་ཡོད་རེད། 2000་ལོ་རྒྱལ་སྤྱིའི་བོད་རིག་པའི་ཚོགས་འདུ། ང་ཚོ་བོད་ལྗོངས་གསོ་རིག་སློབ་གྲྭ་ཆེན་མོ་ཚོགས་འདུ་ཁོ་རང་ཕེབས་ཤག་ད་ད་ལྟ་རྒྱ་གར་བ་གི་བཤད་བསྡད་ཡག་གི་སྐད་ཆ་ཡོངས་རྫོགས་གཞི་བཞག་ས་དེ་མི་འདི་རེད། མི་འདི་གི་བསམ་བློ་ནང་ལ་ག་རེ་བསམ་དགོས་རེད་ཟེར་ན། བོད་ཀྱི་གསོ་བ་རིག་པའི་ཡིག་ཐོག་ལ་འཁོད་བསྡད་པ་དེ་ཚོ་ཡོངས་རྫོགས་རྒྱ་གར་ནས་རེད་བསམ་དགོས་རེད། རྐང་གཅིག་མ་ལུས་པ་ཐམས་ཅད་རྒྱ་གར་རེད། དེ་གས་དེ་ཕར་ལེགས་སྦྱར་ལ་སྦྱོར་ཆོག་ཆོག་ཡོད་རེད་བསམ་དགོས་རེད། ཆ་ཚང་། བྱས་ཙང་ཁོ་རང་ད་རྒྱུད་བཞི་ལ་ཕར་བསྒྱུར་གི་བསྒྱུར་བ་རེད། ཕར་རྒྱུད་བཞི་ཆ་ཚང་ལེགས་སྦྱར་སྐད་ལ་ཕར་བསྒྱུར་བ་རེད། ལེགས་སྦྱར་དེ་དབྱིན་ཇི་བསྒྱུར་ནས་ཚ་བ་གཉན་རིམས་ག་བ་ཡིན་ན་གཅིག་ལ་སླེབས་ཡོད། དེ་ནས་དེང་སང་གྲོངས་ཚར་བ་རེད། ངས་སྐབས་དེ་དུས་བྲིས་པ་ཡིན། སྐད་ཆ་དབྱིན་ཇི་གོ་བརྡ་འཕྲོད་ལ་མ་འཕྲོད་ཀྱི་ཡོད་ཡིན། དམག་དེ་ཚོ་ཁྱོད་རང་ག་འདྲས་བསྒྱུར་གྱི་ཡིན་པ་ཟེར་གཅིག་ལབ་བྱས་ད་གསལ་བོ་མི་འདུག་ཁོ་རང་གིས་ག་རེ་ལབ་ཡིན་ན་ང་མགོ་ཞེ་དྲག་ཚོས་མ་བྱུང་། ཁོ་རང་བསམ་ན་རྒྱུད་བཞི་ཆ་ཚང་ལེགས་སྦྱར་གྱི་མ་དཔེ་ཡོད་རེད་བསམ་གི་རེད། རྒྱུད་བཞི་ཆ་ཚང་ལེགས་སྦྱར་ནས་བྱུང་བ་རེད་བསམ་གི་རེད། ལབ་དེ་ཉིད་མི་འདི་རེད། བྷ་ག་ཝ་ཏ་ཤ་ཟེར་ཡ་དེ། བྷ་ག་ཝ་ཏ་ཤ་ཟེར་ཡ་དེ། བྷ་ག་ཝ་ཏ་ཤ་ཟེར་ཡ་དེ་མ་གཞི་བྱས་ན་མཁས་པ་ཅིག་རེད་ཤག་ལེགས་སྦྱར་མཁས་པ། བོད་སྨན་གང་ལ་གང་འཚམ་ཞིབ་འཇུག་བྱེད་མྱོང་ཡོད་པ། ཨ་ནི་རྒྱ་གར་ཚེའི་རིག་བྱེད་ལ་ཤིན་ཏུ་མཁས་པ། མཁས་པ། ད་དེ་ཚོ་ཅིག་བལྟས་ཡོང་དུས་ཙམ་པ་བཤད་རྒྱུད་ཁ་ཐོག་ཅིག་བལྟས་དུས་ད་ཆ་ཐམས་ཅད་རྒྱ་གར་ནས་རེད་ཤག་བསམ་བསམ་ཅིག་ཡོད་རེད། ཡིན་ཤག་ཤག་བྱས་པ་རེད་ད། འོ་དེ་འདྲའི་གི་གནས་ཚུལ་རྒྱབ་ལྗོངས་དེ་འདྲས་ཡོད་རེད་ད། ད་དེ་ནས་མ། 1979ནང་། བེག་ཝར་ཐི་ཅེས་དབྱིན་ཇིའི་ཨ་མི་རི་ཀའི་མཁས་པ་སྐད་གྲགས་ཅན་ཅིག་བྱུང་བ་རེད། དེང་སང་དེ་ཡོད་རེད། ཁོ་རང་རྩོམ་ཅིག་ག་རེ་བྲིས་པ་ཟེར་ན། Introduction of Greek Medicine into Tibet in the 7th and 8th Centuries། དུས་རབས་བདུན་པ་དང་དྲུག་པའི། དུས་རབས་བདུན་པ་དང་བརྒྱད་པའི་ནང་ལོགས་ལ་གྷི་རི་སི་གི་གསོ་རིག་བོད་ལ་ཇི་ལྟར་ཁྱབ་པར་ཕྱིན་ཚུལ་ཟེར་ཡག་གི་རྩོམ་ཅིག་བྲིས་པ་རེད། ད་ཁོ་རང་རྩོམ་དེ་ཁྱད་མཚར་པོ་ར་ཅིག་བྱུང་བ་རེད། ག་རེ་ཟེར་ན་བོད་ཀྱི་གསོ་བ་རིག་པ་དེ་ལ་ནུབ་ཕྱོགས་ཟེར་ན་འདྲ། ཨ་རབ། ང་ཚོ་ཡིན་ན་སྟག་གཟིག་ཟེར་ཡ་ཁྲོམ་ཟེར་ཡ་དེ་འདྲའི་གི་ཤུགས་རྐྱེན་ཟབ་མོ་ཡོད་པ་དེ་འདྲའི་སྐད་ཆ་ཅིག་བཤད་པ་རེད། ད་དེའི་དཔེ་ཆ་རྩོམ་དེ་ད་ལྟ་བར་དུ་ལ་ཤུགས་རྐྱེན་ཆེན་པོ་ཡོད་པ་ཅིག་རེད། ཐམས་ཅད་རྒྱ་གར་མ་རེད། རྒྱ་གར་མིན་པ་མ་ཟད་ནུབ་ཕྱོགས་སྟག་གཟིག་ཐ་ན་ཁ་ཆེའི་ཤུགས་རྐྱེན་ཡོད་རེད། འོ་དེ་འདྲའི་སྐད་ཆ་ཅིག་བཤད། ད་ང་ཚོ་ངེས་པར་དུ་དོ་སྣང་བྱེད་དགོས་ཡ་དེ་རེད། དེང་སང་རྒྱ་གར་བ་གི་རྒྱུད་བཞི་ཆ་ཚང་རྒྱ་གར་ཡིན་བཤད་ཚར་རེད། དེ་ངས་འོག་ལ་བཤད་ཆོག་དེ་མི་མཁས་པ་གཅིག་གཉིས་བཤད་འཇོག་མ་རེད། རྒྱལ་ཁབ་ཅིག་གི་ལྟ་བ་རེད། རྒྱལ་ཁབ་ཅིག་གི། རྒྱ་གར་རྒྱལ་ཁབ་ཆེན་པོ་དེའི་གི་ལྟ་བ་རེད། རྒྱུད་བཞི་དེ་ལེགས་སྦྱར་སྐད་ཡིན། གསོ་བ་རིག་པ་ཟེར་ཡ་དེ་རྒྱ་གར་དུ་བྱུང་བ་ཡིན། བོད་པ་དང་འབྲེལ་བ་མེད། འོ་དེ་སྐད་ཆ་བཤད་ཚར། བྱས་ཙང་ང་ཚོ་རྙོག་དྲའི་ཚུད་པ་རེད་ཟེར། འོ་ངས་དེ་ཤེས་པ་རེད། དུང་ཕྱུར་10་ལྷག་ཡོད་པའི་གི་རྒྱལ་ཁབ་སྟོབས་ཆེན་ཅིག་གིས་ངའི་རེད་བདག་པོ་བརྒྱབ་ཚར་རེད། ངའི་རེད་ད། རེད། ཁ་ནས་བཤད་པ་ཙམ་མ་གཏོགས་ལག་ལེན་ག་ལ་འགྲོ་བ་རེད་ད། ལག་ལེན་ག་ག་འགྲོ་བ་རེད་ཟེར་ན། ད་ལྟ་སྨན་མང་པོ་ཅིག་ཁོང་ཚོ་ཞིབ་འཇུག་བྱེད་པ་རེད། འབད་བརྩོན་ཆེན་པོའི་སྒོ་ནས་སྨན་མང་པོ་ཅིག་ག་རེ་ཟེར་དགོས་རེད། དེང་དུས་ཀྱི་ཐབས་ལམ་ལ་བརྟེན་ནས་ཞིབ་འཇུག་བྱས་ནས་སྨན་གསར་པ་དེ་འདྲ་བཟོ་ཡག་གི་གྲ་སྒྲིག་བྱེད་པ་རེད། སྨན་གསར་ཞིབ་འཇུག་སྨན་གསར་པ་ཞིབ་འཇུག་ག་རེ་ཟེར་ན་ཡོངས་རྫོགས་མཁྱེན་གྱི་རེད་བ། རྒྱ་གར་སྨན་བཟོ་ཡག་དཔེ་མཁས་པོ་ཡོད་རེད་བ། རྒྱ་གར་དུ་སྨན་བཟོ་ཡག་མཁས་པ་ཅིག་རེད་འདུག་བ། འོ་དེ་འདྲས་བྱེད་དུས་ཨ་ནི་བོད་ནམ་མ་འོངས་པ་ང་རང་ཚོ་སྨན་ནུས་པ་འོ་ཙམ་ཡོད་ཆོག་མང་པོ་ཅིག་རྒྱ་གར་གྱི་སྨན་གསར་པ་ཡིན་མདོག་མདོག་བྱས་བྱས་ཨ་ནི་ཅི་ཤིང་གའི་ཙོག་བྱས་ནས་ཨ་ནི་ཕལ་ཆེར་བོད་ལ་བཙོང་ག་ཡོང་གི་རེད། སྐབས་དེ་དུས་ང་རང་ཚོ་གི་བོད་སྨན་ཡིན་ཟེར་མཁན་ང་རང་ཚོ་མི་ཁྲི་ཁ་ཤས་ཡོད་ན། ད་གང་ལྟར་བོད་སྨན་གྱི་བོད་རང་སྐྱོང་ལྗོངས་དང་བོད་རིགས་ས་ཁུལ་གྱི་ཡོངས་རྫོགས་ལ་བསྟུན་པའི་སྨན་པ་ཁྲི་ཁ་ཤས་ཡོད་རེད་བ། དེ་གའི་ཁ་ཕོར་ཤོར་ཚར་རེད་ད། ཁ་ཕོར་ཤོར་ཡ་ཉེན་ཁ་ཡོད་རེད། ད་ཀྲུང་གོའི་ས་ཐོག་ལ་ཅིག་བེད་སྤྱོད་བཏང་ཆོག་ཡིན་ན་ཆོག་ཕྱི་རྒྱལ་ལ་ཁྱོད་རང་སྨན་རིགས་གཅིག་མ་འགྲོ་བའི་ཉེན་ཁ་ཡོད་རེད་ད། དེ་ཉེན་ཁ་དེ་ལོ་20ནང་སླེབས། ངས་བསམ་ན། ད་ལྟ་ནས་ང་ཚོ་ཤུགས་མ་བརྒྱབ་ན་ལོ་20ནང་ལ་ཁྱོད་རང་སྨན་རིགས་གཅིག་ཕྱི་ལོགས་འགྲོ་བཅུག་མ་རེད། དེ་ཉེན་ཁ་ཡོད་རེད། ད་དེ་ནས་མ་འཇར་མན་མཁས་པ་དེ་འདྲ་ཞིབ་འཇུག་བྱས་ཤག་ད་དེ་ཚོ་ཡོད་ཤག་ད་དེའི་ནང་ལ་གསོ་བ་རིག་པ་ཟེར་ཡ་ཅིག་བྲིས་མཁན་ཅིག་རེད། ཧྥེར་ནན་ཌ་མེ་ཡར། ཧྥེར་ནན་ཌ་མེ་ཡར་ཟེར་ཡ་དེ་གིས་གསོ་བ་རིག་པ་ཁྱོན་ཡོངས་ལ་ནི་ཧྥ་རན་སི་སྐད་ཐོག་ལ་ངོ་སྤྲོད་བྱས་ཡོད་རེད། ད་དུས་བྱེད་དུས་ཙམ་པ་ཧྥ་རན་སི་སྐད་དབྱིན་ཇི་སྐད་ལ་སོགས་པ་ནང་ལོགས་ལ་བོད་ཀྱི་གསོ་བ་རིག་པའི་སྐོར་དེ་སྤྱིར་བཏང་མཁས་པ་ཚོ་ཡག་པོ་ཤེས་དགོས་རེད། མཁས་པ་ཚོ་ཡག་པོ་ཤེས་དགོས་རེད། དེ་ཙམ་དུ་མ་ཟད་ང་ཚོ་གི་ཨ་ནི་སྨན་ཐང་80་79་ཡོད་པ་འདྲ། དེ་ཆ་ཚང་ཡང་ཧྥེར་ནན་ཌ་མེ་ཡར་ཟེར་ཡ་ཁོང་ཚོ་གིས་ཨ་ནི་དབྱིན་ཇིའི་ཐོག་ལ་བསྒྱུར་བྱས་རྒྱལ་སྤྱིའི་ཐོག་ལ་ངོ་སྤྲོད་བྱས་ཚར། དེབ་ཡག་པོ་ཞེ་པོ་དེ་འདྲ་བཏོན་ཚར་བ་རེད། ད་དེ་ཙམ་ཚིག་མ་རེད། ད་ལྟ་དཔེ་ཐེ་རི་ཁི་ལེ་ཧྥ་ཟེར་ཡ་དེ་གིས་འདི་འདྲས་བྲིས་ཤག Tibetan Buddhist Medicine and Psychiatry། ད་དེ་ཉེན་ཁ་ཆེན་པོ་ཞེ་པོ་རེད་སྐད་ཆ་དེ། བོད་ཀྱི་ནང་ཆོས་གསོ་རིག་བོད་ཀྱི་གསོ་བ་རིག་པ་དང་ནང་ཆོས་གསོ་རིག་གཅིག་པ་རེད། དེ་ང་ཚོ་དགའ་བོ་ཡོད་པ་ཁ་ཤས། ཉེ་བའི་ཆར་ཁ་ཤས་ང་ལ་དགག་པ་རེ་བརྒྱབ། རྒན་ཏིང་འཛིན་ལ་དགག་པ་བརྒྱབ། དེབ་དེ་འདྲ་བྲིས་འདུག་དབྱངས་དགའ་ཟེར་ཡ་དེ་རྦད་དེ་དེ་རེད། སྡུག་ཅག་ཞེ་པོ་ཅིག་བོད་ཀྱི་གསོ་བ་རིག་པ་དེ་ནང་ཆོས་གསོ་རིག་མ་རེད་ཟེར་འདུག་དབྱངས་དགའ་ཆོས་ཅན་ཟེར་རྟགས་གསལ་མང་པོ་བཏང་གི། ང་རྟགས་གསལ་བཏང་ལོང་མི་འདུག་ཨོ་ག་རེ་ཟེར་ན། རྟགས་གསལ་རྒྱས་ཤག་མ་གཞི་བཏང་ཐུབ་ས་མ་རེད། སྔས་མ་ཨོ་ཙི་ཤེས་ཡོད་དེ་ད་ལྟ་ཞེ་དྲག་འགྲོ་གི་མི་འདུག་ང་ལ་རྟགས་གསལ་བཏང་པ་རེད་དེ་དོན་དག་སོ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 ་རྟགས་གསལ་བཏང་པ་རེད། བོད་ཀྱི་གསོ་བ་རིག་པ་དང་ནང་ཆོས་གསོ་རིག་ཡིན་ཟེར་སྒྲུབ་ཐུབ་ན། ཁྱོད་རང་ལ་ཁེ་བཟང་ག་རེ་ཡོད་ཟེར་ན་བོད་ཀྱི་རིག་གནས་དེ་རྒྱ་གར་ལ་རྩིས་སྤྲད་ཐུབ་རེད། ཁེ་བཟང་དེ་རེད། ང་ཡང་ཁ་ཕམ་ཡང་ཕམ་ཁ་འཁོར་ཡ་ག་གེ་བྱུང་བ་རེད། བོད་ཀྱི་གསོ་བ་རིག་པའི་ཁ་ལ་ཐལ་བ་ཅིག་བླུགས་པ་རེད། འོ་དེ་རེད། ང་ལ་གལ་ཡོད་མ། ང་ཆུང་ར་ཡ་ཁ་གལ་ཡོད་མ་རེད། ང་ནི་ལོ་60སླེབས་འགྲོ་བྱེད་ཀྱི་རྒས་ཡོལ་ཞུ་འགྲོ་བྱེད་ཀྱི་ཡོད་ནི་དེ་ནས་ག་ལེ་ཤི་ཤི་འགྲོ་གི་རེད། གལ་མི་འདུག་ང་། དེང་སང་ཨ་ནི་སྔས་མ་དེ་འདྲ་ཁྲིད་སོང་། ལྷག་པར་དུ་རབ་ཏུ་བྱུང་བ་ཁག་ཅིག་གིས་རླུང་ཞེ་པོ་ལངས་ཀྱི་འདུག་བོད་ཀྱི་གསོ་བ་རིག་པ་དེ་སངས་རྒྱས་ཆོས་ལུགས་ཀྱི་ཨ་ནི་ཆ་ཤས་ཅིག་མ་རེད་ཟེར་དུས། དེ་ཡིན་ཟེར་ན་རྡོག་རྡོག་དེ་ང་ཚོའི་རིག་གཞུང་དེ་རྒྱ་གར་རྩིས་སྤྲད་པ་རེད། སངས་རྒྱས་ཆོས་ལུགས་དེ་རྒྱ་གར་ནས་བྱུང་གི་རེད་ཟེར་ཐུན་མོང་ཡོངས་གྲགས་འཛམ་གླིང་ཡོངས་ཁྱབ་རེད། སུ་གཅིག་གིས་མ་རེད་ཟེར་མཁན་ཡོད་མ་རེད། འཁྲུངས་ས་དེ་བལ་ཡུལ་འཁྲུངས་པ་རེད་དེ་འཕྲིན་ལས་རྒྱས་ས་ཆོས་ཀྱི་འཁོར་ལོ་བསྐོར་ས། རྒྱ་གར་རྡོ་རྗེ་གདན་ཟེར་ད་བོད་རིགས་ཡོངས་རྫོགས་ཧ་གོ་རེད་བ། རྡོ་རྗེ་གདན་གྱི་རིན་པོ་ཆེ་མཐོང་པ་ཡིན་ན་པར་གྱི་ཐོག་ནས་འདི་འདྲའི་བྱེད་ཁ་བྱེད་ཀྱི་རེད་བ། ལམ་སང་སྐྱབས་ཤིག་ཟ་བྱེད་ཀྱི་རེད་བ། འཛམ་གླིང་ད་ག་རེད། བུ་དེ་སི་ཟེར་ཡ་དེ་ག་ནས་བྱུང་། བུ་དེ་སིམ་ཟེར་ཡ་དེ་ག་ནས་བྱུང་བ་རེད་ཟེར་རྒྱ་གར་ཟེར་མཛུབ་བཙུགས་རེད། འཛམ་གླིང་ཡོངས་རྫོགས་མཛུབ་བཙུགས་རེད། བྱས་ཙང་ཁྱོད་རང་ད་ལྟ་འདི་གི་བཤད་པ་ནང་བཞིན་ཕྱི་རྒྱལ་མཁས་པ་དེ་བཤད་པ་ནང་བཞིན་བོད་ཀྱི་གསོ་བ་རིག་པ་དེ་བུ་དེ་སི་མེ་ཌི་སིན་སྒྲུབ་ཐུབ་ན། ཨ་ནི་ཁེ་དེ་སུ་ཡོད་རེད་ཟེར་རྒྱ་གར་ཡོད་རེད། རྒྱ་གར་ལ་དགོས་པ་དེ་རེད། དེང་སང་ང་ཏོག་ཙམ་ཡ་མཚར་གི་འདུག་ག་རེ་ཟེར་ན། བོད་རིགས་དེ་བསམ་བློ་ག་རེ་ར་ཅིག་བཏང་གི་ཡིན་ན་བསམ་གི། སངས་རྒྱས་ཆོས་ལུགས་ཀྱི་བྱེ་བྲག་སྒྲུབ་དུས་རང་ལྟ་ས་ག་རེ་འདུག་ད་ལྟ་འཛམ་བུ་གླིང་ཡོངས་རྫོགས་སོ་སོའི་རིག་གཞུང་བདག་པོ་རྒྱག་ཡག་གི་དུས་ཚོད་སླེབས་རེད་ད། ང་ཚོ་གནས་བབ་དེ་ཤེས་དགོས་རེད་ད། ལོ་ངོ་བཅུ་ཕྲགའམ་20འི་གོང་ལ་མཁན་ཆེན་ཁྲི་ཟུར་ཚེ་རིང་རིན་པོ་ཆེ་དང་མཁན་ཆེན་ཚུལ་ཁྲིམས་རྒྱལ་མཚན་རིན་པོ་ཆེ་སྐུ་འཚོ་བཞུགས་སྐབས་ལ་ཡིན་སོང་ན་ང་ཚོ་ལས་འགན་དེ་གཙོ་བོ་ག་རེ་ཟེར་ན་བོད་ཀྱི་གསོ་བ་རིག་པ་དེ། དེ་ནས་ཉམས་པ་སོར་ཆུད་མི་ཉམས་གོང་འཕེལ་དུ་ལབ་དགོས་རེད། བོད་གསོ་བ་རིག་པ་དེ་བརླག་འགྲོ་གི་རེད་བསམ་པའི་སེམས་ཁྲལ་ཆེན་པོ་ཡོད་རེད། ད་ཀྱང་ཉན་མེད་པ་ཆགས་ཅིག་ཞུ་གི། ད་གཞུང་ལག་ལེན་གཉིས་ཀ་མི་ཤེས་མི་ཆགས་ཀྱི་རེད་བསམ་སེམས་ཁྲལ་ཞུ་བ་རེད། རྒན་རིན་པོ་ཆེ་མ་དངོས་གནས་རང་གི་རང་དབང་ཐོབ་ནས་ནི་སློབ་ཚན་ཁྲིད་དུས་སློབ་ཚན་ཁྲིད་ཡག་གི་གོ་སྐབས་བྱུང་དུས་དགུང་ལོ་50ཙམ་སླེབས་ཚར་བ་རེད། 50 ང་གྲངས་སླེབས་ཚར་བ་རེད། མི་ལོ་21འདུག་ད་ཅིག་ག་རེ་ཟེར་དགོས་རེད། ད་མ་ཉེས་ཁ་གཡོག་ལྟ་བུ་ན་ཚུད་ཅིག་གང་ལྟར་འཕྲིན་ལས་ཀྱི་ཡག་གི་གོ་སྐབས་བྱུང་བ་མ་རེད་བ། མ་མཐོང་དུས་ཙམ་པ་སེམས་ཁྲལ་ཆེ་ཤོས་དེ་ང་མ་ཤི་གོང་ལ་འདི་གས་ཀྱི་བརླག་མ་ཐུབ་ན་ད་གསོ་བ་རིག་པ་ཉམས་འགྲོ་གི་རེད། བྱས་ཙང་བོད་ལྗོངས་གསོ་རིག་སློབ་གྲྭ་ཆེན་མོ་བཙུགས་ཡག་དེ་བྱམས་པ་ཡོངས་གྲགས་མཆོག་དང་རྒན་ལགས་ལ་སོགས་པ་སྐུ་ལས་ཞེ་དྲག་བསྐྱོན་པ་རེད། སྐབས་དེ་དུས་སེམས་ཁྲལ་དེ་ད་ཉམས་འགྲོ་གི་རེད། ད་ལྟ་དུས་ཚོད་འབྱོར་ཚར་བ་རེད། ཉམས་ཡ་ཉེན་ཁ་ཡོད་ཟེར་ཏེ་ཡོད་དུ་ཡོད་རེད་དེ་དེ་གས་ཙམ་གི་སེམས་ཁྲལ་དགོས་མ་རེད། ང་ཚོ་གཞུང་ལག་ལེན་གཉིས་ཀ་གང་ལ་གང་འཚམ་བསྐྱར་གསོ་ཐུབ་རེད། སྔས་མ་ལོ་80་20འི་གོང་ལ་གཏར་ཁ་རྒྱག་མཁན་ཞེ་དྲག་མེད། ད་དེང་སང་གཏར་ཁ་ནི་མང་དྲགས་འགྲོ་རེ་བྱེད་ཀྱི་འདུག་ཨ། གཏར་ཁ་རྒྱག་མཁན་མང་དག་ར་ཅིག་བྱོས་ཅིག་ལག་རྩལ་སུ་ཞེས་འདུག་ཟེར་ན་སྐེ་སྒང་ལ་འཐམ་གི་འདུག་ཨ། ཡོངས་རྫོགས་འདི་ནས་ཡང་རྩེ་ཆུང་སྒང་ལ་རྩེ་ཆུང་རེ་ག་རེ་ད་ག་ད་རྩེ་ཆུང་རང་རྒྱག་གི་ན་མིན་ན་མི་ཤེས། གང་ལྟར་སྐེ་སྒང་ལ་ཡང་ཆོམ་ཆག་རྒྱག་གི་འདུག་ང་སྐེ་ཡོད་ཁོ་སྐེ་ཡོད་ཟེར། ངས་སྐེ་སྒང་ལ་ རྩ་ཆེན་པོ་ག་ལ་རྒྱག་ཐུབ་ཡོད། ད་གང་ལྟར་ཉེན་ཁ་ཆེ་ས་ངས་རྒྱག་ཐུབ་ཡོད། དེ་འདྲ་འཛུགས་བྱེད་པ་རེད་བ། རྐང་ལག་གི་རྩ་ཆེན་ལ་ཡར་འཁོར་བྱེད་ཉན་འགྲོ་གི་ཡོད་ས་མ་རེད་བ། དེ་འདྲས་ཀྱི་ཡར་རྒྱས་ཕྱིན་འདུག་རེད་བ། ད་དེ་ཡག་པོ་རེད་བ། ཡག་པོ་དེ་ར་ཡག་པོ་རེད་བ། སྔས་མ་ད་ལྟ་སྨན་ཁང་མང་ཆེ་ཤོས་རྒྱག་གི་མ་རེད་བ། ལྷག་པར་དུ་སྨན་རྩིས་ཁང་དེ་གས་ཙམ་མང་པོ་རྒྱག་ཉན་མེད་བ། ང་ཚོ་ཧ་གོ་གི་རེད་བ། ཨ་ནི་སྔས་མ་རྩ་སྦྱོང་ཅིག་ད་གོ་ཡ་ཡོད་མ་རེད་བ། རྒན་བསྟན་སྲུང་གྲགས་པའི་བཀའ་དྲིན་ལ་བརྟེན་ནས་ད་རྩ་སྦྱོང་ཟེར་དུས་ཡོངས་གྲགས་ལྟ་བུ་ཅིག་ད་ལག་ལེན་ག་ཚོད་འཁྱོལ་ཡོད་ན་གང་ལྟར་མང་པོ་ཅིག་ལ་ཆགས་བསྡད་ཡོད་རེད་བ། ལྟོ་སྦྱོང་ད་ལས་སླ་པོ་ར་ཅིག་རེད་བ། ད་སྐྱོན་མི་འདུག་བ། ཞི་བྱེད་སྦྱོང་བྱེད་ད་ལག་ལེན་སྐྱོབ་བྱེད་ད་སྐྱོན་མི་འདུག་སྔས་མ་བསྡུར་ན་གང་ལ་གང་འཚམ་ཡག་ཅིག་ད་ད་ལྟའི་དུས་རབས་ག་རེ་ཟེར་མིས་འཕྲོག་འགྲོ་བ་རེད་ད། ཇག་པ་མང་པོ་ཐུག་ཚར། ང་ཚོ་ཕྱུག་པོ་ཆགས་པ་རེད། ཕྱུག་པོ་ཆགས་ནས་ད་ང་ཚོ་ཇག་པ་ཐུག་ཡོད་རེད། ཇག་པ། ཇག་པ་ཇག་ཁུག་ཁ་ཤས་ཤིག་ཐུག་ཡོད་རེད། ཕྱི་ལ་རྒྱ་གར་ཟེར་ཡག་གི་ཇག་པ་ཅིག་ནང་ལ་སོག་པོ་ཟེར་ཡག་ཇག་པ་ཅིག་ཇག་པ་གཉིས་ཐུག་ཚར་བ་རེད། ཇག་པ་གཉིས་ཐུག་དུས་ཁྱོད་རང་ད་དུང་Tibet Buddhism Medicines བོད་ཀྱི་གསོ་ནང་ཆོས་ཟེར་རེད་ལབ་དེ་ནི་ཤོར་འགྲོ་གི་རེད། འཕྲོག་འགྲོ་གི་རེད། སྐད་ཆ་དེ་ལབ་རྒྱུ་ཡོད་མ་རེད་ལབ་ཡོད། ང་ལ་རྟགས་གསལ་བཏང་ན་འགྲིག་གི་རེད། ག་རེ་བཏང་ན་འགྲིག་གི་རེད། གྱོང་དེ་ག་རེ་ཟེར་ན་བོད་ཀྱི་གསོ་བ་རིག་པ་ལ་ཕོག་འགྲོ་གི་རེད་དེ་ལབ་ཡོད། གཅིག་བྱས་ན་དགྲ་དེ་ཕྱི་ལོགས་ལ་ཁྱབ་གི་རེད། ལྷག་པར་དུ་སངས་རྒྱས་ཆོས་ལུགས་ཀྱི་རབ་ཏུ་བྱུང་བ་ཚོ་གིས་བོད་ཀྱི་གསོ་བ་རིག་པ་དེ་སངས་རྒྱས་ཆོས་ལུགས་ཡིན་ཟེར་མ་གསུང་འོང་། མ་གཞི་ནས་རྒྱུད་བཞིའི་ལེའུ་རེ་རེ་ནང་བལྟས་ན། ཐར་པ་དང་ཐམས་ཅད་མཁྱེན་པ་བསྟན་ཡོད་མ་རེད། མི་ན་བ་གནས་པར་བྱེད་པ། ན་བ་གསོ་བར་བྱེད་པ་ཟེར་ཡག་དེ་དམིགས་ཡུལ་གཙོ་བོ་རེད་མ་གཏོགས། ལེའུ་ག་དུས་ག་དུས་ནང་ལོགས་ལ་ནི་ཅིག་ག་རེ་ཟེར། ཐར་པ་ཐམས་ཅད་མཁྱེན་པའི་གི་ལམ་གྱི་རིམ་པ་ཆ་ཚང་བསྟན་འདུག་ངས་མཐོང་མ་བྱུང་ད། ཟོར་ཙི་ཟོར་ཙི་ཅིག་ཚིག་ཟོར་ཚིག་ཟོར་ཁ་ཤས་ཡོད་རེད་མ་གཏོགས། ཡོངས་རྫོགས་མི་ན་བ་གནས་པར་བྱེད་པ། ན་བ་གསོ་བར་བྱེད་པ། འོ་དེའི་ཆེད་དུ་གསུངས་བཞག་པ་རེད་བ། དེ་ག་འདྲས་བྱས་ཀྱི་སངས་རྒྱས་ཆོས་ལུགས་ཆགས་ཀྱི་རེད། ད་དེ་ནས་མ་ཐུབ་འདུག་ཨ་ནི། Tibetan medicine and other holistic health care systems. བོད་ཀྱི་གསོ་བ་རིག་པ་དེ་ཁྱོན་ཡོངས་ཀྱི་གསོ་རིག་དེ་འདྲའི་ནང་ལ་བླུགས་བྱས་ཞེ་པོ་ཅིག་རྩ་ཆེན་པོ་བརྩི་མཁན་དེ་འདྲ་ཡོད་རེད། དེ་འདྲའི་གི་རྩོམ་ཡོད་རེད། ད་དེ་ནས་མ་ཡང་བྱེ་བྲག་དེ་འདྲ་ཞིབ་འཇུག་བྱེད་མཁན་ཡོད་རེད། མེ་བཙའ་ལ་སོགས་པ་དེ་འདྲ་ཞིབ་འཇུག་བྱེད་མཁན་ཡོད་རེད། ད་དེ་ནས་མ་འདིའི་མཁས་པ་འདི་གི་བཤད་རྒྱུ་ཆ་ཚང་དབྱིན་ཇི་ཁ་སྦྱོར་ཚར་བ་རེད། བཤད་རྒྱུ་ཆ་ཚང་སྦྱོར་ཚར་བ་རེད། ཡིག་འབྲུ་གཅིག་མ་ལུས་པ་སྦྱོར་ཚར་བ་རེད། བྱས་ཙང་དེ་ཡིན་དུས་ཙམ་པ་ཁ་ཤས་ཀྱི་དགོངས་པའི་ནང་ལ་དེ་བསམ་དགོས་ས་རེད་བ། ང་ཚོ་གིས་ཞེ་པོ་ཅིག་ཤེས་ཡོད། ཕྱི་རྒྱལ་དེ་ཚོ་ཤེས་ཀྱི་མ་རེད་བསམ་དགོས་ས་རེད། དེ་འདྲས་མ་རེད་ད། ཕྱི་རྒྱལ་རྒྱུད་བཞི་ཤེས་མཁན་གང་ལ་གང་འཚམ་ཡོད་རེད་ད། ད་དུང་ཏིག་ཇེ་མང་འགྲོ་བ་རེད་ད། ཉེ་ཆར་ག་རེ་ཟེར་ན་ཕྱི་རྒྱལ་དེ་འདྲས་ཀྱིས་ང་བོད་པའི་ཨེམ་ཆི་ཡིན་ཟེར་ལབ་གི་འདུག་བ། ཡིན་ཟེར་མཁན་མང་རུ་འགྲོ་གི་འདུག་བ། དེ་བྱེད་དུས་ཙམ་པ་ད་བོད་པའི་གསོ་རིག་དེ་རྦད་དེ་སྲོལ་རྒྱུན་གྱི་ས་ཆ་དེ་ཙམ་དུ་མ་ཟད་ནུབ་ཕྱོགས་ཀྱི་ལུང་པ་ལ་ད་དར་གི་ཡོད་རེད་ད། འོ་ཙི་དར་འགྲོ་གི་ཡོད་རེད་ད། ག་ལེ་ག་ལེ་དར་གྱི། ཨོ་སི་ཀྲི་ལི་ཡ་ནི་ཡོད་རེད། ཨོ་ཏ་ལི་ཡ་ཟེར་ཏེ། མེ་གོ་ལ་ནི་གང་ལ་གང་འཚམ་ཡོད་རེད། ཀ་ན་ཌ་ཡོད་རེད། ཐ་ན་མོ་ཤི་ཀོ་ཟེར་དེ་ལ་ཡོད་རེད། ཡོ་རོབ་ཀྱི་ལུང་པ་མང་པོ་ཅིག་ལ་ཡོད་རེད་སྨན་པ། མི་གྲངས་མང་པོ་མ་རེད་མ་གཏོགས་གང་ལ་གང་འཚམ་ཡོད་རེད། ཨ་ནི་སུད་སི་གཞུང་གི་རྩ་བའི་ཆ་ནས་ཁས་ལེན་ཡོད་པ་ལྟ་བུ་ཅིག་ཁྲིམས་ཐོག་ནས་རོབ་ཏུ་ཁས་ལེན་ཡོད་པ་ལྟ་བུ་ཅིག་ཁས་ལེན་ཐོབ་ཚར་བ་རེད། འོ་དེ་བྱེད་དུས་ཙམ་པ་བོད་གསོ་བ་རིག་པ་དེ་འཛམ་གླིང་ཁྱོན་ཡོངས་ནས་བཤད་ན་གང་ལ་གང་འཚམ་དར་གི་ཡོད་རེད། དེ་འདྲས་ཅིག་རེད། ད་དེ་ནས་མར་གཅིག་བཤད་ཡ་དེ། རྒྱུད་བཞིའི་འབྱུང་ཁུངས་ཟེར་ཡ་དེ་རེད། ད་རྒྱུད་བཞིའི་འབྱུང་ཁུངས་ལ་བཤད་དུས་ཞིབ་འཇུག་བྱེད་མཁན་ཐོག་མར་དེ་མཁར་རྨེའུ་བསམ་གཏན་རྒྱལ་མཚན་ཟེར་དེ་རེད་མ་གཏོགས་ང་མ་རེད་ད། རྒྱུད་བཞིའི་སྐོར་འདྲ་མི་འདྲ་བཤད་བསྡད་མཁན་ང་མ་རེད་ད། ཨང་དང་པོ། མི་མང་པོ་ཅིག་རྫབ་ཆེན་གཡང་དཀར་རེད་བསམ་གི་མ་རེད་ད། མཁར་རྨེའུ་བསམ་གཏན་རེད་ད། 1998ལོ་ལ་ཁོ་རང་གིས། The Four Tibetan Medical Treatises and Their Critics འདིའི་ནང་ལ་བཤད་དོ། གཡུ་ཐོག་སྐོར། གཡུ་ཐོག་རྙིང་མའི་སྐོར། རྒྱུད་བཞིའི་སྐོར་ཡོངས་རྫོགས་གསུངས་ཤག་ཁོ་རང་རེད་གསུང་མཁན། ང་མ་རེད། མ་གཞི་བྱས་ན་ང་དང་ཁོང་བསྡུར་ན་ཆེ་ཆུང་ཞེ་པོ་ཤོར་ཚར། ང་མི་ཆུང་ཆུང་རེད། མི་ཆུང་ཆུང་། དེ་དང་གཅིག་པ་རེད། གྲོག་མ་དང་གཅིག་པ། ཁོང་ལྟ་བུ་ནི་རྒྱལ་སྤྱིའི་ཐོག་ལ་དཔེ་སྐད་གྲགས་ཆེན་པོ་ཡིན་པ། བོད་ཀྱི་རིག་པ་ཟེར་ཡ་དེ་རྒྱལ་སྤྱིའི་ཐོག་ལ་གོ་ཡ་ཡོད་པ་བཟོ་མཁན་མི་འདི་རེད། ད་ལྟ་དགུང་གྲངས་80ཙམ་ཡོད་རེད། ད་རུང་ཉི་མ་རེ་ལ་ཆུ་ཚོད་3་4དེ་འདྲའི་དཔེ་ཆ་ལྟ་གི་ཡོད་རེད་ཟེར་བ་རེད་ད། ང་རང་ཚོ་ནི་ལོ་60ལས་སུས་ལྟ་གི་རེད་ད། ཇ་བཏུང་ནི་བེ་ཅོ་ཏིས་བཏུང་ནི་ཉལ་འདུག་སུས་ལྟ་གི་རེད། དེ་འདྲ་ད་དུང་ལྟ་གི་རེད། དགུང་ལོ་80སླེབས་ནས་ལྟ་གི་རེད། 2019འི་ལོ་ལ་ཧྥ་རན་སི་ལ་ང་ཚོ་རྒྱལ་སྤྱིའི་ཚོགས་འདུ་འགྲོ་དུས་མཇལ་སོང་། ད་དུང་གསེར་མདོག་ཞེ་པོ་འདུག་ཨ་མཆོག་ནི་སྐྱོན་མི་འདུག་སྤྱན་སྐྱོན་མི་འདུག་ག་གེ། ད་རྦད་དེ་དབང་པོ་སྣ་ལྔ་དྭངས་གསལ་ཐག་ཆོད་རེད་ད། རྦད་དེ་ད་རུང་དབྱིན་ཇིའི་སྐད་རྒྱག་ཧྥ་རན་སིའི་སྐད་རྒྱག་བོད་སྐད་རྒྱག་སྐད་གསུམ་བཞི་ཅིག་ཆུ་རྒྱུག་རྒྱུག་རྒྱག་ནས་སྣང་དག་མི་འདུག་འོ་ཁོ་རང་གི་ཞིབ་འཇུག་བྱེད་དང་པོ། ཞིབ་འཇུག་བྱེད་དགོས་ཡ་རྒྱུ་མཚན་ག་རེ་ཟེར་ན། ང་རང་ཚོ་ནང་ལོགས་ལ་གནའ་སྔ་མོ་གི་རྩོད་པ་དེ་ཕྱི་རྒྱལ་ཚོ་རྒྱག་བསྡད་པ་རེད། ག་རེ་རྒྱག་པ་རེད་ཟེར་ན། བོད་ཀྱི་བླ་མ་ཚོ་ག་རེ་ལབ་རེད་ཟེར་ན། རྒྱུད་བཞི་ཟེར་ཡ་དེ་སངས་རྒྱས་བཀའ་ཡིན་ཟེར་ལབ་བསྡད་པ་རེད་བ། ཨ་ནི་ཁོ་རང་ཚོ་ཡང་ཞིབ་འཇུག་པ་ཁ་ཤས་བལྟས་དུས་ཙམ་པ་སངས་རྒྱས་བཀའ་ཡིན་ས་མ་རེད་ཟེར། བྱས་ཙང་གཞུག་གུ་མཁར་རྨེའུ་བསམ་གཏན་རྒྱལ་མཚན་གྱིས་ག་རེ་ལབ་རེད་ཟེར་ན། བོད་པ་ཚོ་གནའ་སྔ་མོ་ནས་རྩོད་པ་རྒྱག་གི་འདུག་སངས་རྒྱས་བཀའ་རེད་མ་རེད་ཟེར་བ་དེ་འདྲས་དེ་འདྲས་འདུག་ཟེར་བ་དེའི་རྩོམ་དེ་སྤེལ་བ་རེད། བོད་པ་ཚོ་གི་དུས་རབས་ཕལ་ཆེར་13་ཙམ་ནས་འགོ་བརྩམས་པ་རེད། རྩོད་པ་བརྒྱབ་པ་རེད། ད་བར་དུ་རྒྱག་གི་ཡོད་རེད། དེང་སང་རྩོད་པ་དེ་ཚོ་ངོ་བོ་འགྱུར་ཚར་རེད། སྔན་མ་ཡིན་ན་རྩོད་པ་དེ་མང་ཆེ་ཤོས་སངས་རྒྱས་བཀའ་རེད་དང་མ་རེད་ཟེར་ཡ་དེ་རེད། དེའི་གི་ད་ལྟའི་དུས་ཚོད་ལ་བལྟས་པས་ན། བོད་པའི་མཁས་པ་སྔ་མ་ཚོ་ང་ཚོ་ལ་གནོད་ཞེ་པོ་ཅིག་སྐྱེལ་ཤག་ག་རེ་སྐྱེལ་ཤག་ཟེར་དུས། ང་ཚོ་གི་རིག་གཞུང་གི་དང་བ་ཆ་ཚང་རྒྱ་གར་ལ་རྩིས་སྤྲད་ཤག་ཁྱེད་རང་ཚོ་ཐུགས་ཡིད་མ་ཆེས་ན་སྟབས་བདེ་ཤོས་སྡེ་སྲིད་ཁོག་པོ་ནས་ལྟོས་དང་། བོད་ཀྱི་གསོ་བ་རིག་པའི་གི་ལོ་རྒྱུས་ཤིག་བར་ད། ལོ་རྒྱུས་ཤིག་ཡོང་དུས་ཙམ་པ་ག་རེ་ཞིག་བར་ཟེར་ན། སྔན་ལ་ལྷ་ཡུལ་ལ་ཇི་ལྟར་དར་ཚུལ། མི་ཡུལ་ལ་ཇི་ལྟར་དར་ཚུལ། མི་ཡུལ་ལ་ཇི་ལྟར་དར་ཚུལ་ཞིག་ཏུ་རྒྱ་གར་འཕགས་པའི་ཡུལ་ལ་ཇི་ལྟར་དར་ཚུལ། བོད་གངས་ཅན་གྱི་ལྗོངས་ལ་ཇི་ལྟར་དར་ཚུལ། ང་ཚོ་དཔེ་སྐྱོ་བོ་ཆགས་ཚར་ད། ཧ་ལས་པའི་སྐྱོ་བོ་ཆགས་ཚར། རྒྱ་གར་གྱི་བཤད་བཞག་པའི་གི་སྒྲུང་སོར་དེ་ཚོ་འཁྱེར་ཡོང་ཅིང་། སོ་སོ་ག་གེ་ཅིག་མེད་པ་བཟོས་ནས་བསྡད་ཡོད་རེད། ད་རུང་ག་ཐག་ཆོད་ཀྱི་དཔེ་ཁོག་ག་ལ་གཏུག་རོགས་ཨའོ་སྐྱབས་སུ་མཆི། བྱས་ཙང་མི་རབས་སྔ་མ་ཚོ་བཤད་བཞག་པ་100%་རེད་ཟེར་ཡག་མི་འདུག་བ། བསམ་བློ་བཏང་ན་མ་གཏོགས། དུས་ཚོད་འགྱུར་ཚར་འདུག་བ། དུས་ཚོད་ཞེ་པོ་འགྱུར་འདུག་བ། སྔན་མ་བཤད་བཞག་པ་དེ་སོ་སོ་ག་ལ་འགྲམ་ལྕག་ཚ་ཐག་ཆོད་གཞུས་འདུག་བ། བྱས་ཙང་རྒྱ་གར་ད་ལྟ་དེར་འཁྱེར་ཡོང་གི་རེད། ཁྱེད་རང་ཚོ་བོད་པ་ཚོ་ལབ་འདུག་བ། སངས་རྒྱས་ཀྱི་གསུང་རེད། མ་མཐར་ཡང་སངས་རྒྱས་སྨན་གྱི་བླ་མའི་སྤྲུལ་པ་དྲང་སྲོང་རིག་པའི་ཡེ་ཤེས་དྲང་སྲོང་ཡིད་ལས་སྐྱེས་ཉིད་གསུངས་པ་རེད། གསུང་སའི་ཡུལ་དེ་རྒྱ་གར་ས་ཆ་གང་རུང་ཅིག་ལ་གསུངས་པ་རེད་ལབ་ཡོད་རེད་བ། ཡང་ན་རྡོ་རྗེ་གདན་རེད་ལབ་ཡོད་རེད། ཡང་ན་ག་རེ་ཟེར་རི་རབ་རྩེ་རེད་ལབ་ཡོད་རེད། ཡང་ན་ཨོ་རྒྱན་གྱི་ཡུལ་རེད་ལབ་ཡོད་རེད། གང་ལྟར་རྒྱ་གར་ས་ཆ་ཅིག་ལ་གསུངས་པ་རེད། ད་ངའི་རེད་འདུག་ག་ཟེར་ལབ་ཡོད་རེད། ད་ངའི་རེད་འདུག་ག་ཟེར། རྒྱུད་བཞི་ཁྱོད་རང་ཚོ་མ་རེད་ད། རྒྱུད་བཞི་ལ་མིང་གསར་པ་དེ་འདྲ་གནང་འདུག་བ། རྒྱ་གར་གྱི་ཉེ་ཆར། ཆ་ཏུར་གར་ཅི་ཅི་ཅི་ངས་དོན་དུ་བསྟན།